འོ་ན་དེ་ནས་བིས་ཅིག་ཀློག་ག་ག་ས། ཨོ། བྱང་ཆུབ་སེམས་འགྲེལ། ཤོག་གུ་52། Page 52 du commentaire de l'Esprit d'éveil. ད་ཤོ་ལོ་ཀ་69་ནས་མར་བྱས་བྱས་ད་འདི་ཚིག་ཀློག་དགོས་ཀྱི་མི་འདུག་ད་འོ། ད་གིན་གང་ལྟར་བདེན་འཛིན་གྱི་སྤྲོས་པ་ལས་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ལས་ཉོན་མོངས། དེ་ལས་ལས། དེ་ལས་སྐྱེ་བ་ཟེར་ད་དེའི་དེ་མར་ཅིག་གསུངས་འདུག་ག་དེ། ཀུན་རྫོབ་ཉོན་མོངས་ལས་ལས་བྱུང་། ལས་ནི་སེམས་ལས་བྱུང་བ་ཡིན། སེམས་ནི་བག་ཆགས་རྣམས་ཀྱིས་བསགས། བག་ཆགས་བྲལ་ན་བདེ་བ་སྟེ། ད་དེ་ལྟར་བདེ་བའི་སེམས་ནི་ཞི་བ་ཉིད། སེམས་ཞི་བ་ནི་རྨོངས་མི་འགྱུར། རྨོངས་མེད་དེ་ཉིད་རྟོགས་པ་སྟེ། དེ་ཉིད་རྟོགས་པས་གྲོལ་ཐོབ་འགྱུར། ད་དེ་ཁོ་ན་ཉིད་ཀྱི་མིང་གི་རྣམ་གྲངས་ལ་ཡང་དེ་བཞིན་ཉིད་དང་ཡང་དག་དང་མཚན་མ་མེད་དང་དོན་དམ་ཉིད། བྱང་ཆུབ་སེམས་མཆོག་དོན་དམ་བྱང་ཆུབ་སེམས་མཆོག་ད་སྟོང་ཉིད་མངོན་སུམ་དུ་རྟོགས་ནས་དེ་ལ་དོན་དམ་བྱང་ཆུབ་སེམས་མཆོག་ཉིད་དང་ནི་སྟོང་ཉིད་དུ་ཡང་བཤད་པ་ཡིན། ད་འདི་གཞུག་གུ་དེ། གང་དག་སྟོང་ཉིད་མི་ཤེས་པ། དེ་དག་ཐར་པའི་རྟེན་མ་ཡིན། འགྲོ་དྲུག་སྲིད་པའི་བཙོན་རར་ནི། རྨོངས་པ་དེ་ལྟར་འཁོར་བར་འགྱུར། ད་སྟོང་པ་ཉིད་ཤེས་ན་ཨ་ནི་ཉོན་མོངས་ལྡོག་འགྲོ་གི་རེད། སྟོང་ཉིད་ཤེས་ཏེ་གོམས་ནས་ཡུན་རིང་དུ་གོམས་ན་ཉོན་མོངས་ལྡོག་འགྲོ་གི་རེད། ད་སྟོང་པ་ཉིད་ཀྱི་དོན་མ་ཤེས་ན་ཨ་ནི་ཉོན་མོངས་ཀྱི་དངོས་ཀྱི་གཉེན་པོ་ཨ་ནི་ནམ་ཡང་ད་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྲིད་པ་འཁོར་བ་ལ་འཁོར་བསྡད་ཀྱི་རེད་ཟེར་དེ་གསུངས་པ་རེད། ཨོ་ད་དེ་གི་ཆོས་མྱང་འདས་ཟེར་ཡ་དེ་ད་གསལ་པོར་ཆགས་སོང་ཨ། ཆོས་མྱ་ངན་ལས་འདས་པ་ཟེར་ཡ་དེ་ཆོས་དཀོན་མཆོག་ངོ་མ་ད་དེ་ལ་ཟེར་བ་རེད་ད། ད་སྐྱབས་དེ་སྟོན་མཁན་གྱི་སྟོན་པ་ལ་ཡ་སྐྱབས་སྟོན་པ་པོ་ཟེར་རེད། ད་སྐྱབས་གནས་དེ་ཚུལ་བཞིན་དུ་སྒྲུབ་མཁན་ལ་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་རེད། སྤྱིར་བཏང་ཆོས་ལུགས་ཚང་མ་ལ་ཡ་རང་རང་གི་སྐྱབས་གནས་ཀྱི་སྟོན་པ་རེ་རེ་འདུག་ག་སྟོན་པ་དེ་ལ་ཡ་རྩེ་གཅིག་པའི་དད་པ་སྒོམ་ཡ་དེ་གཅིག་པ་རེད་འདུག་ག་ད་སྐྱབས་གནས་ཀྱི་ཁྱད་པར་ཤེས་པའི་ཐོག་ནས་རང་རང་གི་སྐྱབས་གནས་ལ་སྐྱབས་སུ་འགྲོ་ཡ་ཅིག་ད་དེ་ལྟ་བུའི་ལམ་ཉམས་ལེན་ཅིག་བྱེད་པ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཉམས་ལེན་བྱེད་ཡ་མ་གཏོགས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་མེད་ན་ཉམས་ལེན་བྱེད་ཐབས་ཁག་པོ་ཆགས་སོང་། ས་དེ་འདྲ་ཡིན་དུས་ཙང་ནས་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་ཡ། བསྒྲུབ་བྱ་གཉིས་ཡོད་རེད། མངོན་མཐོ་གཅིག་དང་ངེས་ལེགས་གཉིས་ཡོད་རེད། ས་ངེས་ལེགས་ཐོབ། གཙོ་བོ་བསྒྲུབ་བྱ་དེ་ངེས་ལེགས་རེད་དེ། ཡིན་ནའི་ངེས་ལེགས་ཐོབ་པ་དེ་མངོན་མཐོ་ཐོབ་པ་ལ་རག་ལས་པ་རེད། ས་ཨ་ནི་རིན་ཆེན་ཕྲེང་བའི་ནང་ལ་ཡ། ཨ་ནི་མངོན་མཐོ་ཐོབ་བྱེད་རྩ་བ་དད་པ། ངེས་ལེགས་ཐོབ་བྱེད་ཀྱི་རྩ་བ་ཤེས་རབ་གསུངས་རེད། ད་དད་པ་ཟེར་ཡ་དེ་རང་རང་གི་སྟོན་པ་ལ་སྐྱབས་སུ་འགྲོ་བའི་དད་པ་དང་། ཨ་ནི་སྟོན་པ་དེ་ལ་སྐྱབས་སུ་འགྲོ་བའི་བསླབ་བྱ་ལ་བསླབ་ཡ། ད་འདི་ཅིག་ལྷ་མིའི་ཐེག་པ་ཚངས་པའི་ཐེག་པ་ཚང་མ་ལ་ཕལ་ཆེར་ཐུན་མོང་བ་རེད་ལ། ད་དེ་སངས་རྒྱས་པའི་ད་ག་སོགས་རེད། དད་པ། དཀོན་མཆོག་ལ་རང་གི་སྐྱབས་གནས་ལ་དད་པའི་དད་པ་དང་ཨ་ནི་སྐྱབས་གནས་ཀྱི་ད་སྐྱབས་སུ་འགྲོ་བའི་བསླབ་བྱ་གཙོ་བོ་དེ་སྡིག་པ་སྤོང་དགེ་བ་སྒྲུབ་ཡག་གི་ད་ལས་འབྲས་ཀྱི་བླང་དོར་དེ་ཡིན་པ་རེད། ད་དེ་ལ་ཡ་སྡིག་པ་ག་རེ་ཟེར་ལབ་ན། སྡུག་བསྔལ་གྱི་སྡུག་བསྔལ་སྐྱེ་ཡག་གི་རྒྱུ་ཚོགས་དེ་ལ་ལས་དེ་ལ་བསོད་ནམས་མ་ཡིན་པའི་ལས་སྡིག་པའི་ལས་ཟེར་གྱི་ཡོད་རེད། དེ་ག་ས། དེ་ལས་ཆེ་ལོང་བསྡུས་ནས་ནི། ལས་ཀྱི་ལམ་ནི་བཅུར་གསུངས་སོ་ཞེས་གསུངས་པ་ནང་བཞིན། ཨ་ནི་ལས་ལམ་10་བཤད་པ་རེད། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དག་དང་། ཡིད་ཀྱི་ལས་ནི་རྣམ་གསུམ་སྟེ། མི་དགེ་10་པོ་སྤང་བར་བགྱི་གསུངས་པ་ནང་བཞིན་བྱས་ནས་མི་དགེ་10་བཤད་པ་རེད། ད་དེ་བསོད་ནམས་མ་ཡིན་པ་ནག་པོའི་ལས་དེ་བཤད། ནག་པོའི་ལས་འཛེམ་མེད་དུ་སྤྱད་པ་ཡིན་ན་ངན་འགྲོར་སྐྱེ་ཡ་བྱས། སྡུག་བསྔལ་གྱི་སྡུག་བསྔལ་གྱི་ཚོར་བ་ཤུགས་དྲག་པོ་ཡོད་པའི་ངན་འགྲོར་སྐྱེ་ཡ་བྱས། ད་དེ་ལས་ཐར་བའི་མངོན་མཐོའི་ལུས་རྟེན་ད་ཐོབ་པར་བྱེད་ཡག་གི་རྒྱུ་ཚོགས་དེ་ཨ་ནི་མི་དགེ་10་སྤངས་པའི་དཀར་པོ་དགེ་བཅུའི་ད་ཁྲིམས་ལ་ཡ། དཀར་པོ་དགེ་བཅུའི་ཁྲིམས་ཟེར་ནས་མི་འདུག་ད་དཀར་པོ་དགེ་བ་10་ལ་ཡ་བསླབ་པ་ན་ཨ་ནི་ངན་འགྲོ་ལས་ཐར་ཏེ་བདེ་འགྲོའི་ལུས་རྟེན་ཐོབ་ཐུབ་ཡ་བྱུང་གི་ཡོད་རེད། ཡང་ཡང་ད་སྲོག་གཅོད་སོགས་སྡོམ་ཡག་དེ་ལ་རིགས་གཉིས་འདུག་ག་སྲོག་གཅོད་པའི་ཡུལ། ད་ག་ནང་བཞིན་གྱི་ཕ་གི་མ་བྱིན་ལེན་གྱི་ཨ་ནི་དངོས་པོ་བདག་ཏུ་བཟུང་བའི་ཡུལ། དཔེར་ན་ལོག་གཡེམ་གྱི་ཡུལ། དེ་ལ་ཡང་བརྩེ་བའི་བསམ་པ་ཡོད་ན། དེས་ སྲོག་གཅོད་མ་བྱིན་ལེན་ལོག་གཡེམ་ཨ་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བརྣབ་སེམས་གནོད་སེམས། དེ་རེད་ཕལ་ཆེར་ལྡོག་འགྲོ་ད་གཅིག་འདུག་ག་ཟེར། དེ་འདྲ་ཡིན་དུས་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་ཡོང་དུས་ཙང་ནས་ངན་འགྲོའི་ལམ་ནི་ཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ་ཟེར་ནས་བྱམས་སྨོན་ནང་དུ་དེར་གསུངས་འདུག་ག་ད་ཡང་རིགས་གཅིག་དེ་སྔོན་ལ་གཞན་ལ་བརྩེ་བའི་བསམ་པས་ཉེས་པ་གཞན་གནོད་གཞི་དང་བཅས་པ་ལས་ལྡོག་ཡག་དེ་སྔོན་ལ་ལམ་སང་ད་མ་ཐུབ་པའི་རིང་དེ་ལ། གཞན་ལ་གནོད་པའི་བྱ་བ་བྱས་ན་རང་ལ་སྡུག་བསྔལ་ཡོང་གི་ཡོད་པ་ད་དེ་བསམ་བཏང་ནས། དེའི་ཐོག་ནས་ཨ་ནི་ཉེས་སྤྱོད་སྡོམ་ཡག་ད་དེ་ངས་བསླབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངན་འགྲོའི་སྡུག་བསྔལ་བསམ་ཡག་ཟེར་མཁན་ད་དེ་བཤད་པ་རེད། དེ་རུ་རིན་ཆེན་ཕྲེང་བ་ནང་གསུངས་ཡོད་རེད། ངན་འགྲོའི་སྡུག་བསྔལ་བསམ་ཡག་དེ་གལ་ཆེན་པོ་རེད་གསུངས་ཡོད་རེད། ད་དེ་ལྟར་བསམ་པ་ལ། སྲོག་གཅོད་ལ་སོགས་པ་དེའི་རིགས་ཡོང་ཡག་གཙོ་བོ་གཅིག་དེ་རྟག་འཛིན་གྱི་བློ་དེ་གིས་བྱས་ཡོང་གི་འདུག་བ། ཚེ་འདིའི་བདེ་སྐྱིད། སོ་སོའི་བདེ་སྐྱིད་རྐྱང་རྐྱང་དོན་དག་ལ་བསམ་བློ་བཏང་ནས་ཨ་ནི་སྲོག་བཅད། མ་བྱིན་ལེན། ལོག་གཡེམ་བྱས། སོ་སོའི་དོན་དག་ལ་མི་ལ་རྫུན་བཤད། ཕྲ་མ་བཤད། ཚིག་རྩུབ་བཤད་བྱས་བྱེད་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་དེ་ཡོང་ཡག་གི་རྐྱེན་རྩ་རུ་གཅིག་དེ་རྟག་འཛིན་གྱི་བློ་དེ་གིས་བྱས་ཡོང་གི་འདུག་བ། ས་རྟག་འཛིན་གྱི་བློ་དེ་ད་དེ་ལ་ཡང་ཕྱིན་ཅི་ལོག་གི་རྟོག་པ་བཞི་གསུང་གི་ཡོད་རེད། མི་གཙང་བ་ལ་གཙང་བར་ཞེན་པ། ཨ་ནི་མི་རྟག་པ་ལ་རྟག་པར་ཞེན་པ། སྡུག་བསྔལ་ལ་བདེ་བར་ཞེན་པ། བདག་མེད་པ་ལ་བདག་ཏུ་ཞེན་པ་ཟེར་ནས་འདི་བཞི་པོ་དེ་གིས་ཕྱིན་ཅི་ལོག་གི་རྟོག་པ་བཞི་པོ་དེ་གིས་ད་ང་ཚོ་ལས་ངན་མང་པོ་ཅིག་བསགས་ཡག་དེ་འདིས་བྱས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་མི་རྟག་པ་སྒོམ་ཡག་དེ་གལ་ཆེན་པོ་རེད། མི་རྟག་པ་སྒོམ་ཡག་ལ། དཔེར་ན་མེ་ཏོག་དེ་འགག་འགྲོ་གི་རེད། མེ་ཏོག་དེ་མེད་པ་ཆགས་འགྲོ་གི་རེད། གང་དྲག་བསམ་པའི་སེམས་ཁྲལ་བྱེད་པ་མ་རེད་པ། དལ་འབྱོར་གྱི་ལུས་རྟེན་བཟང་པོ་འདི། དོན་མེད་ཆུད་ཟོས་སུ་ཨེ་ནི་ཕྱིན་པ་ཡིན་ན་ད་ཕངས་པོ་ཞིག་རེད་བསམ་པ་ཅིག་གི་བསམ་བློ་འདི་གཏང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་འཆི་བ་མི་རྟག་པ་སྒོམ་ཡག་དེ་དལ་འབྱོར་དང་འབྲེལ་ནས་སྒོམ་དགོས་འདུག་བ། དེ་ལྟར་ན། དལ་འབྱོར་དོན་ཆེན་རྙེད་དཀའ། འཆི་བ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་ཟེར་དེའི་རིགས་བློ་ལྡོག་རྣམ་བཞི་ཟེར་ད་སྒོམ་དགོས་དེ་ད་གནད་འགག་དེ་རེད། ད་དེ་ལྟར། དེའི་དབུ་མ་400་པའི་ནང་ལ་འདི་གསུངས་འདུག་བ། བསོད་ནམས་མིན་པ་དང་པོར་ལྡོག། བར་དུ་དག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ། དེ་ཕྱིར་དེ་ནི་མཁས་པ་ཡིན། ཅེས་གསུངས་པ་རེད། ད་དང་པོ། བསོད་ནམས་མ་ཡིན་པའི་ལས་ལྡོག་ལས་སྡོམ། ལས་སྡོམ་སྟེ་ལྡོག་པ། ད་འདི། བསོད་ནམས་མ་ཡིན་པའི་ལས་ཟེར་དུས་ད། སྲོག་གཅོད་པ་ལ་སོགས་པ་མི་དགེ་བཅུ་དེ། དེ་འདྲའི་དེ། ཉོན་མོངས་པའི་དབང་གིས་ཐོན་པའི། འོ་ད་ངས་འདུག་ཟེར་འགྲོ་འདུག་མི་དགེ་བཅུ་དེ་སྡོམ་ཡག་དེ་ཡིན་པ་རེད། བར་དུ་དག་ནི་ལྡོག་པར་བྱེད་ཟེར་ཡ་དེ་གི་ད་འགྲེལ་ལུགས་ཏོག་ཙམ་མི་འདྲ་ཡོད་རེད། འགྲེལ་ལུགས་ཏོག་ཙམ་མི་འདྲ་ཡོད་རེད། ད་འགྲེལ་ལུགས་གཅིག་བྱས་ན་འདུག་བཤད་ཆོག་གི་མིན་འགྲོ་བསམ་གི། བར་དུ་དག་ནི་ལྡོག་པར་བྱེད་ཟེར་ཡ་དེ་གི། ད་འདི་ཚིགས་བཅད་དེ་གི་ཐེག་པ་ཆེ་ཆུང་གི་ལམ་ཐམས་ཅད་ལོ་ད་བསྡུ་བའི་དབང་དུ་བྱས་པ་ཡིན་ན། བར་དུ་དག་ནི་ལྡོག་པར་བྱེད་ཟེར་ཡ་དེ་གི་བར་དུ་ཨེ་ནི། ད་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་ད་ག་ཚོད་རེད། མ་རིག་པའི་དབང་གིས་འཁོར་བ་འཁོར་བསྡད་ཡ། ད་དེ་མ་རིག་པ་དེ་ལྡོག་ཡག་གི་དོན་དག་ལ་ཡ། ཨ་ནི་བདག་མེད། ད་བདག་མེད། མ་རིག་པ་ཙམ་སྤོང་བའི་ཆེད་དུ་ད་སྒོམ་ཡག་ད་དེ་ཡིན་པ་ནི་བར་དུ་དག་ནི་ལྡོག་པར་བྱེད་ཟེར་ཏེ། བྱས་ནས་མ་རིག་པ་ལ་གཉེན་པོ་བསྟེན་ནས་ཉོན་མོངས་སྤོང་ཡག་དེ་བྱས། ཉོན་མོངས་སྤངས་ནས་ཐར་པ་ངེས་ལེགས་སྒྲུབ་ཡག་དེ་བྱས། ད་དེ་ནས་ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ཡ་དེ་གི། ཉོན་མོངས་པ་དེ་ཡིས་བཞག་པའི་ཕྱིན་ཅི་ལོག་གི་ད། གཉིས་སྣང་འཁྲུལ་པའི་ཆ་དེ་ཐམས་ཅད་ལོ་ད་ལྡོག་ཡག་གི་ཆེད་དུ། ཨེ་ནི། སྟོང་པ་ཉིད་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་ད་སྟོང་ཉིད་སྒོམ་ཡག་འོ་ད་དེ་ཡིན་པ་རེད། མདོར་ན་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་འདི་སྒོམ་བྱས། དེ་ལ་བརྟེན་ནས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་འོ་ད་འདི། ཨ་ནི། དེ་ལྟ་བུའི་ཚུལ་ཤེས་པ་ཡིན་ན། ཨ་ནི། མཁས་པ་ཡིན་གསུང་གི་ཡོད་རེད། དེ་ཕྱིར་དེ་ནི་མཁས་པ་ཡིན། ད་སངས་རྒྱས་ཀྱི་ཆོས་ཀྱི་ཉམས་ལེན་ཆ་ཚང་ཅིག་ཨ་ནི། ད་བྱུང་ཡིན་པ་རེད། ད་དེ་ཡང་ཆོས་མྱང་འདས་ཟེར་ཡ་དེ་བཞག་པ་ཡིན་དུས་ཙང་ནས། མྱ་ངན་ལས་འདས་པ་ཟེར་ཡ་གི་ཡང་ གོ་སྟངས་གཞན་དག་ཡོད་རེད་དེ། ཡིན་ནའི་ད་མྱ་ངན་ཟེར་ཡ་དེ་ཉོན་མོངས་ལ་བཞག་སྡུག་བསྔལ་ཡོང་ཡ་མྱ་ངན་ཡོང་ཡ་དེ་སྡུག་བསྔལ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཉོན་མོངས་ལ་བཞག་ནས་ཉོན་མོངས་ལས་ཡོངས་སུ་ཐར་བ། ཉོན་མོངས་ལས་ཡོངས་སུ་གྲོལ་བ། ཉོན་མོངས་ལས་ཐར་པ། མྱ་ངན་ལས་འདས་པ་ཟེར་ཅིག་སོ་དེ་འདྲ་རེད་པས། ད་ཉོན་མོངས་དེ་གི་རིམ་པ་དང་པོ་དེ་གི་ཉོན་མོངས་ཀྱི་ཐོན་པའི་ཉེས་སྤྱོད་སྡོམ་ཡ་དེ་བསོད་ནམས་རིམ་པ་དང་པོར་འདོད་ཟེར་བྱས། ད་ཉོན་མོངས་དབང་གིས་བྱུང་པ་ཡིན་ན་ཡང་གཞན་ལ་གནོད་པའི་རིགས་གང་མེད་ན་ཏོག་ཙམ་དྲག་གི་རེད་པ་ད། ད་དེ་འདྲ་ཡིན་དུས་ཙང་ནས་སྔོན་ལ་ཉོན་མོངས་པའི་དབང་གིས་ཐོན་པའི་གཞན་ལ་གནོད་པའི་རིགས་ཀྱི་ཉོན་མོངས་པའི་ཉེས་སྤྱོད་སྡོམ་ཡག་དེ་རིམ་པ་དང་པོར་བྱས། དེ་ནས་རིམ་པ་གཉིས་པ་དེ་ཉོན་མོངས་ཁོ་རང་མེད་པ་བཟོ་ཡག་དེ་རིམ་པ་གཉིས་པ་དེ་བྱས། རིམ་པ་གསུམ་པ་དེ་ཉོན་མོངས་དེས་བཞག་པའི་བག་ཆགས་མེད་པ་བཟོ་ཡག་དེ་བྱས། ཉོན་མོངས་སྤངས་པའི་བྲལ་བ་དེ་ཐར་པ་བྱས། ཉོན་མོངས་པའི་བག་ཆགས་སྤངས་པའི་བྲལ་བ་དེ་ཐམས་ཅད་མཁྱེན་པའི་གོ་འཕང་ཡིན་པ་རེད། ངོ་བོ་ཉིད་སྐུ་ཟེར་ཏེ། དེ་བཞིན་ཉིད་ཀྱི་སྐུ། དྷརྨ་ཏ་ཀཱ་ཡ་ཟེར་ཏེ། བྱང་ཆུབ་སེམས་འགྲེལ་ཤོག་གུ་53། ཤོ་ལོ་ཀ་73། དེ་ལྟར་སྟོང་པ་ཉིད་འདི་ནི། རྣལ་འབྱོར་པ་ཡིས་བསྒོམས་བྱས་ན། གཞན་གྱི་དོན་ལ་ཆགས་པའི་བློ། འབྱུང་བར་འགྱུར་བར་ཐེ་ཚོམ་མེད། ཟེར་ནས་གསུངས་བཞག་ཡ། ད་འདི་གི་དེ་ལྟར་སྡུག་བསྔལ་ཟེར་ཡ་དེ་འབྲལ་རུང་ཡིན་པ། སྡུག་བསྔལ་འབྲལ་རུང་ཡིན་པ་དེ་སྡུག་བསྔལ་གྱི་རྒྱུ་ལ་གནོད་བྱེད་སྟོབས་ལྡན་ཡོད་པའི་ཆ་ནས་སྡུག་བསྔལ་གྱི་རྒྱུ་སྤོང་ཐུབ་ཡ་རེད། དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་ཟད་རྒྱུ་ཡོད་པ་ཅིག་ད་མཐོང་། དེ་འདྲ་ཡིན་དུས་ཙང་ནས་ད་སྡུག་བསྔལ་ལས་ཐར་འདོད་ནི་ཡོད་པ་རེད། ད་སྡུག་བསྔལ་གྱི་རྒྱུ་སྤོང་འདོད་ཀྱི་བློ་དང་སྡུག་བསྔལ་གྱི་རྒྱུ་སྤོང་ནུས་པར་ད་མཐོང་ཡོང་དུས་ཙང་ནས་ཨ་ནི་ཐར་པ་མངོན་དུ་བྱ་འདོད་ཀྱི་བློ་སླེབས་ཀྱི་རེད་པ། ས་ངེས་འབྱུང་གི་བློ་དེ་སླེབས་ཀྱི་འདུག་ག་ད་ཐར་པ་ཚད་མས་ངེས་ནས་ཐར་པ་དོན་གཉེར་གྱི་བློ་དེ་བརྟན་པོ་བཞག་ཡོད་རེད། ཐར་པ་ཚད་མས་མ་ངེས་པ། ཨོ་ད་ཐར་པ་ཟེར་མཁན་ཞིག་ཡོད་རེད་ད། ད་དེ་ཐོབ་ན་ཡག་པོ་རེད་ད་ཟེར་ལབ་པ་ཡིན་ན། ཨོ་ད་ཡག་པོ་རེད། ཐར་པ་ཐོབ་རོགས་བྱས་ན་ཨ་བསམ་པའི་བཟོ་འདྲ་ཞིག་མ་གཏོགས་ཞེ་དྲག་ཞེ་དྲག་གང་ཡང་མི་འདུག་ག་ད་ཐར་པ་ཟེར་ཡ་དེ་ག་འདྲས་ཡོང་གི་ཡོད་པ་ཅིག་ཤེས་པ་ཡིན་ན། ཨ་ནི་བཅོམ་ལྡན་འདས་ཀྱིས་བདེན་བཞིའི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། ཞེས་ནས་ད་གསུངས་བཞག་ཡ་དེ། ད་ཨ་འདའི་བཤད་པ་དེ་མ་གཏོགས་སྤང་ཅིག་བསྒྲིགས་ན་ཅིག་བློ་ལ་ཤར་གི་འདུག་ག་ད་སྐྱེ་རྒ་ན་འཆིའི་སྡུག་བསྔལ་བསམ། ཉེ་བར་ལེན་པའི་ཕུང་པོའི་འདུ་བྱེད་ཀྱི་སྡུག་བསྔལ་དེ་བསམ་པ་ཡིན་ན་བསམ་རིན་ཆོག་རེད་འདུག་ག་དེ་ལ་ཇི་ཙམ་གྱིས་ད་མི་འདོད་པ་སྐྱེ་ཡག་གི་བློ་བྱུང་བ་དེའི་ཚོད་ཀྱིས་དེའི་རྩ་བ་དེ་སྤོང་འདོད་ཀྱི་བློ་ཞིག་སླེབས་ཀྱི་རེད་པ། ང་ཚོ་མི་ཚེ་སྐྱིད་པོ་ཞིག་ཡིན་བསམ་བསྡད་བསྡད་ན། ཨ་ནི་ཐར་པ་ཞིག་ཐོབ་དགོས་ཀྱི་མི་འདུག་བ། ད་ཐར་པ་ཐོབ་ནའི་ཡག་པོ་ཞིག་དང་མ་ཐོབ་ནའི་ང་ད་ག་འགྲིག་གི་ཟེར་ལབ་བྱས་ཏེ་སྐྱིད་ཐག་ཆོད་བསྡད་རྒྱུ་རེད་ང་ཚོ་དེ། དེ་འདྲ་བསམ་གྱི་འདུག་བ། ཨ་ནི་ད་རང་ཉིད་ཀྱི་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་ཞིག་མེད་པ་ལ་ཡ། སེམས་ཅན་ཐམས་ཅད་རྣམ་མཁྱེན་གྱི་ས་ལ་འགོད་སངས་རྒྱས་ས་ལ་འགོད་ཀྱི་ཡིན་ཟེར་ཡ་དེ་ད་ཁ་ཙམ་ཚིག་ཙམ་རེད། ཞེ་དྲག་ཁག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་རྩ་བ་ཐུག་ས་རུ་དེ་ཀུན་འབྱུང་སྤང་བར་བྱ་ཟེར་ཏེ་ཀུན་འབྱུང་སྤོང་ནུས་པ་ཞིག་ཡིན་དང་མིན། སྤོང་ནུས་པ་ད་སྤོང་ནུས་ལུགས་དེ་ཡག་པོ་ཞིག་ཤེས་པ་ཞིག་བྱུང་ན་ཨེ་ནི་ཐར་པ་དོན་གཉེར་གྱི་བློ་ཞིག་སླེབས་ཡོང་གི་རེད་པ། ད་ཐར་པ་དོན་གཉེར་གྱི་བློ་ཞིག་སླེབས་ཡོང་དུས་ཙང་ནས་རང་དོན་ལ་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཞིག་ཐོབ་ན་དངོས་གནས་དྲང་གནས་སྐྱིད་པོ་རེད། མི་དགོས་ཆོས་སོང་། གོ་ཆོད་སོང་། མི་ཚེ་དོན་དང་ལྡན་པ་བྱུང་སོང་བསམ་པ་ཅིག་གིས་དེ་འདྲའི་གི་བློ་ཅིག་སླེབས་ཡོང་དུས་ཙང་སླེབས་བྱུང་བ་བློ་ཅིག་བྱུང་བ་ཡིན་ན། ད་དེ་གཞན་དོན་དུ་ཕར་ཁ་སྤོས་བྱས། འཁོར་བ་པའི་སེམས་ཅན། ནམ་མཁའི་མཐས་གཏུགས་པའི་འཁོར་བ་པའི་སེམས་ཅན། ང་དང་ང་འདྲ་བ། ཉོན་མོངས་ཀྱི་གཞན་དབང་ལ་སོང་བསྡད་མཁན། ཉོན་མོངས་དང་དུ་ལེན་བསྡད་མཁན། ད་དེ་དེ་གང་དྲག་སྡུག་བསྔལ་ནི་མི་འདོད་པ་གཅིག་པ་རེད། བདེ་བ་གཏན་དུ་བདེ་བ་ཞིག་ཡོད་ན་ད་ངེས་པར་དུ་འདོད་ཀྱི་རེད། ད་གཏན་དུ་བདེ་བ་ཅིག་ཐོབ་ཐུབ་ཡག་ཡོད་པ་རེད། ད་གཏན་དུ་བདེ་བ་ཐོབ་ཐུབ་ཡག་ཡོད་ཀྱི་ཡོད་ཀྱི་ལ་ད་བད་ཀ་སྡུག་བསྔལ་གྱི་བད་གཞན་དབང་དུ་སོང་བསྡད་པ་དེ་ཅི་དྲག་བསམ་པ་རུ་ཅིག་ཨེ་ནི་སྙིང་རྗེ་བློ་སླེབས་ཀྱི་རེད་པ། སོང་ད་འདི་གསུང་གི་ཡོད་རེད་ད་འདི། དེ་ལྟར་སྟོང་པ་ཉིད་འདི་ནི། རྣལ་འབྱོར་པ་ཡིས་བསྒོམས་བྱས་ན། གཞན་གྱི་དོན་ལ་ཆགས་པའི་བློ། འབྱུང་བར་འགྱུར་བར་ཐེ་ཚོམ་མེད། བྱས་ནས། ད་དེ་བཅོམ་ལྡན་འདས་ཀྱི་ཆོས་བཅོམ་ལྡན་འདས་ཆོས་གསུང་སའི་གདུལ་བྱ་དབང་པོ་རྣོན་པོ་ཆེད་དུ་བྱ་བའི་གདུལ་བྱ་དེ་གིས་ད་སྟོང་པ་ཉིད་ཀྱི་ད་བློ་དེ་གོམས་ནས་ད་དེ་ལ་བརྟེན་ནས་ རྟེན་འབྱུང་གི་དེ་ཁོ་ན་ཉིད་དང་རྟེན་འབྱུང་གི་དེ་ཁོ་ན་ཉིད་གོམས་པའི་ཐོག་ནས་ཨེ་ནི། ངེས་འབྱུང་གི་བསམ་པ་དང་དེ་གཞན་དོན་ལ་ཕར་ཁ་སྤོས་ནས་སྙིང་རྗེའི་བློ་དེ་ཨེ་ནི། ཚད་ལྡན་ཞིག་སྐྱེ་ཡོང་གི་རེད་ཟེར་དེ་གསུངས་ཡིན་པ་རེད། ད་སྙིང་རྗེ་སྐྱེས་ནས་ཡོང་དུས་ཙང་ནས་ནམ་རྒྱུན་རང་ངས་འདི་བཤད་བསྡད་ཀྱི་ཡོད། སྡུག་བསྔལ་བྲལ་རྒྱུ་ཡོད་པ་ཞིག་མཐོང་བ་ཡིན་ན། ཁོ་སྙིང་རྗེ་ཤུགས་ཆེན་པོ་སླེབས་ཡོང་ས་རེད་པ། ད་སྡུག་བསྔལ་བྲལ་རྒྱུ་ཡོད་པ་ཞིག་མ་ཤེས་ན། ད་གང་དྲག་ཅི་དྲག་ད་སྡུག་བསྔལ་དེ་མེད་རོགས་བྱས་ན་ཨ་བསམ་པ་ཞིག་ད་དྲན་གྱི་རེད། དེ་ཙམ་ཞིག་དྲན་གྱི་རེད་མ་གཏོགས་གཞན་ཁག་པོ་འདུག་པ། ད་སྡུག་བསྔལ་འབྲལ་རུང་ཡིན་པ་ཞིག་མཐོང་བ་ཡིན་ན། དེ་ཡང་། འོ་ད་སྡུག་བསྔལ་འབྲལ་རུང་ཡིན་པ་ཞིག་མཐོང་བ་ཡིན་ན་ཨེ་ནི་སྡུག་བསྔལ་དེ་ལས་བྲལ་འདོད་ཀྱི་བློ་ཅིག་སླེབས་ཡོང་གི་རེད་པ། དཔེར་ན། ཆུས་ཁྱེར་བའི་མི་གཅིག་ཨེ་ནི་ཆུ་ཁ་དེ་ཡོད་དེ་ངེས་ཀྱི་མི་གཅིག་གིས་ད་དེ་ཕར་མཐོང་ཡོང་དུས་ཁོས་ཕར་དེ་ཤུགས་རུ་ཏོག་ཙམ་བརྒྱབ་ན་ད་ཕར་དེ་ཐར་ཡག་ཞིག་སྐམ་ས་རུ་ཞིག་བྱས་ནས་ཁོ་ཐར་ས་ཞིག་མཐོང་བ་ཡིན་ན། ད་ཆག་སྒོ་ད་ཁོ་ད་ཕར་ད་ག་སླེབས་ན་ད་སྐམ་ས་ཕ་གི་ཐར་ས་འདུག་ཆུ་ལས་ཐར་ཡག་འདུག་བསམ་པ་ཞིག་མཐོང་ནས་ཨེ་ནི་ཁོ་ལ་ཡ་ད་ཆུས་ཁྱེར་འགྲོ་བའི་སྡུག་བསྔལ་དེ་ལ་མི་བཟོད་པའི་བློ་དེ་ཤུགས་དྲག་པོ་ཞེ་པོ་ཅིག་དང་དེ་ལས་སྐྱོབ་འདོད་ཀྱི་བློ་ཞིག་སླེབས་ཡོང་གི་རེད་པ་ད། ད་ཐར་ཐབས་ཁོ་ཁྱོན་ནས་མེད་བསྡད་པ་ཞིག་ན། ད་གང་དྲག་ད་ཐབས་སྡུག་ད་དཀོན་མཆོག་མཁྱེན་ཟེར་བཟོ་ཆོག་དེ་བཞག་གི་མི་འདུག་བ། རེད་བ་ཡ། དེ་འདྲ་ཡིན་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སྡུག་བསྔལ་འབྲལ་རུང་ཡིན་པ་ཞིག་མཐོང་དགོས་པ། སྡུག་བསྔལ་འབྲལ་རུང་ཡིན་པ་གཞན་གྱི་སྟེང་དུ་སྡུག་བསྔལ་འབྲལ་རུང་ཡིན་པ་མཐོང་བ་ལ་སྔོན་ལ་རང་སྟེང་དུ་སྡུག་བསྔལ་འབྲལ་རུང་ཡིན་པ་ཞིག་མཐོང་དགོས་འདུག་བ། ཁོ་མེད་ན་མི་འབྱུང་འདྲ་བ་འདུག་བ། ད་དེ་འདྲའི་སྙིང་རྗེའི་བསམ་པ་ལ་ཡ། སྡུག་བསྔལ་བྲལ་ན་བསམ་པའི་རིགས་ཀྱི་སྙིང་རྗེ་གཅིག་ན་སྡུག་བསྔལ་ལས་བྲལ་བར་བདག་གིས་བྱ་སྙམ་པའི་སྡུག་བསྔལ་ལས་སྐྱོབ་འདོད་ཀྱི་སྙིང་རྗེ་གཅིག་འདུག་བ། ད་སྡུག་བསྔལ་ལས་སྐྱོབ་པར་འདོད་པ་ད་དེ་ཡང་ཤུགས་ཆེན་པོ་ཆགས་ཡོང་དུས་ཙང་ནས་ཨེ་ནི་སྡུག་བསྔལ་ལས་བྲལ་བར་བདག་གིས་བྱའོ་སྙམ་པའི་ལྷག་པའི་བསམ་པ། གཞན་དོན་ཁུར་དུ་ཁྱེར་བའི་ལྷག་པའི་བསམ་པ་ཟེར་དེ་སླེབས་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ཨ་ནི་གཞན་དོན་དུ་རྣམ་མཁྱེན་དོན་གཉེར་གྱི་བློ་དེ་སླེབས་ཡོང་གི་ཡོད་རེད། དེ་ལ་བྱང་ཆུབ་སེམས་ཟེར་གྱི་ཡོད་རེད། བྱང་ཆུབ་ལ་དམིགས་པའི་ད་བློ་ཅིག་བྱང་ཆུབ་དོན་གཉེར་ལ་ད་བྱང་ཆུབ་དོན་གཉེར་བློ། ད་འདི་སུ་དང་། སྙིང་རྗེས་སེམས་ཅན་ལ་དམིགས། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། ད་འདི་བྱང་ཆུབ་དོན་གཉེར་གྱི་འདུན་པ་དང་གཞན་དོན་དོན་གཉེར་གྱི་འདུན་པ་གཉིས་འདུག་བ། བྱང་ཆུབ་སེམས་ཟེར་དེ་འདུན་པ་གཉིས་ལྡན་ཟེར་གྱི་ཡོད་རེད། བྱས་ཙང་ཀ་གཞན་དོན་དོན་གཉེར་གྱི་འདུན་པ་ཟེར་དེ་གིས་སྙིང་རྗེས་སྡུག་བསྔལ་བའི་སེམས་ཅན་ལ་ཡང་དམིགས་ནས་དེ་སྡུག་བསྔལ་ལས་བྲལ་ན་བྲལ་བར་བདག་གིས་བྱ་བསམ་པའི་བློ་དེ་སླེབས་ཡོང་འདུག་བ། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ལབ་དུས་ཙང་ནས། རང་སྟེང་དུ་ད་གིན་ཡི་གེ་ངེས་འབྱུང་གི་ཐར་པ་སྒྲུབ་ཡག་གི་བསམ་བློ་བཏང་ནས། སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཨེ་ནི་ཉོན་མོངས་ཟད་རུང་ཡིན་པ། ཉོན་མོངས་ཟེར་དེ་ཕྱིན་ཅི་ལོག་གི་བློ་ཡིན་པ། ད་སྟོང་ཉིད་རྟོགས་པའི་ལྟ་བ་བསྒོམས་ནས་ཨེ་ནི་ཉོན་མོངས་མེད་པ་བཟོ་ཐུབ་ཡག་ཅིག་བྱས་ནས་མཐར་ཐུག་ཉོན་མོངས་ཀྱི་བག་ཆགས་དེ་ཡང་སྤངས་པས་ཨེ་ནི་བྲལ་བ་མཐར་ཐུག་དེ་ད་མངོན་དུ་བྱེད་ཐུབ་ཡག་ཅིག་གང་ལྟར་སྟོང་ཉིད་ཀྱི་གོ་བས་ཆོད་དགོས་ཡག་ཅིག་དང་མཐར་བྱང་ཆུབ་ཟེར་ཡག་འདི་ཨེ་ནི་ད་གིན་ཞུས་བསྡད་ཡག་གི་ག་ཟེར་དགོས་རེད། སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་མཚན་ཉིད་ཅན་གྱི་བྱང་ཆུབ་དེ་དམིགས་ཟེར་ཙང་ནས་ཕལ་ཆེར་ཤེས་རབ་ཀྱི་དམིགས་ཡག་ཕལ་ཆེར་རེད། ས་དེ་འདྲ་ཡིན་དུས་ཙང་ནས་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས། ད་དེ་གཉིས་འབྲེལ་བའི་ཐོག་ནས་ཨེ་ནི་འདུན་པ་གཉིས་ལྡན་གྱི་སེམས་དེ་སླེབས་ཀྱི་འདུག་བ། ད་དབང་པོ་རྣོན་པོའི་དབང་དུ་བྱས་པ་དང་བྱང་ཆུབ་སེམས་དཔའི་སྤུས་དག་པོའི་དབང་དུ་བྱས་པ་ཡིན་ན། ད་དབང་པོ་རྟུལ་པོ་སྟོང་ཉིད་ཀྱི་ལྟ་བ་ཞིག་ད་མེད་པ་བྱས། ཨེ་ནི་ད་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅེས་བསམ་པར་དཔེ་སྙིང་རྗེ་ཁོ་རའི་ཤུགས་ཀྱིས། ད་ཡིད་ཆེས་དང་མཉམ་དུ་མཉམ་དུ་རུ་ཕྱིན་བྱས། ད་རྨོངས་དད་རུ་ཆེ་རུ་ཆེ་རུ་ཆེ་རུ་ད་དེ་འདྲའི་རུ་ཅིག་ཐོག་ནས་ཨེ་ནི་རྣམ་མཁྱེན་དོན་གཉེར་གྱི་བློ་ཡོང་ཡོང་གི་རེད་བ། ད་ཆོས་སུ་དབང་པོ་རྟུལ་པོ་དེ་ཡོང་གི་ཡོད་རེད། ཟེར་བ་ད་དེ་འདུན་པ་གཉིས་ལྡན་གྱི་བློ་དེ་ཡོང་བ་ལ་ཡ། བྱང་ཆུབ་དོན་གཉེར་ཡོང་བ་ལ་བྱང་ཆུབ་ངོ་འཕྲོད་དགོས་རེད། བྱང་ཆུབ་ཆེན་པོ་བླ་མེད་རྫོགས་བྱང་ངོ་འཕྲོད་པ་ལ་སྤྱིར་ཐར་པ་ངོ་འཕྲོད་པ་ཞིག་དགོས་རེད། ད་དེ་ད་གིན་ཡང་ད་གོང་དུ་ད་ཁ་སང་ཁེ་ཉིན་ང་ཚོ་འདི་བཤད་བཤད་པ་དེ་གི་ཐར་པ་ངོ་སྤྲོད་དེ་བྱུང་བ་རེད་པ། ད་དེ་ཡིན་དུས་ཙང་ནས་ཐམས་ཅད་མཁྱེན་པའི་གོ་འཕང་གི་ངོ་བོ་ཉིད་སྐུ་ཟེར་དེ་ངོ་ཞིག་འཕྲོད། ད་དེ་ནས་སྙིང་རྗེ་དེ་སེམས་ཅན་ལ་དམིགས་ཤིང་ད་གཞན་དོན་དོན་གཉེར་གྱི་བློ་དེ། གཞན་དོན་དོན་གཉེར་གྱི་བློ་དེ་ཡོང་ཡག་ལ་ཡ་སྙིང་རྗེ་ཟེར་དེ་ལ་ཡང་རིགས་གཉིས། ཁག་གཉིས་ཟེར་མི་འདུག་སྙིང་རྗེ་དེ་ལ་སྙིང་རྗེ་ཡོང་ཡག་ལ་ཡ་རྒྱུ་ཚོགས་རུ་གཉིས་ཚང་དགོས་འདུག་བ། གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་ཅིག་སྐྱེ་དགོས་ཀྱི་ཡོད་རེད། ད་དེ་གི་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་དུ་སྒྲུབ་ཡག་གི་སྡེ་ཚན་གཅིག་བྱས། ད་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་ངོ་ཆ་འཕྲོད་པ་ཅིག་ད་དེ་རང་སྟེང་ལ་བསམ་བློ་བཏང་ན་ངོ་ཆ་འཕྲོད་ལས་སླ་ཡོད་རེད། དེ་འདྲ་ཡིན་དུས་ངེས་འབྱུང་གི་བློ་དེ་གིས་རང་སྟེང་ལ་ད་སྡུག་བསྔལ་ངོ་ཆ་འཕྲོད་པ་བྱེད་ཡ། དེའི་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་ནས་གསུང་དགོས་ཡ་དེ། སྡུག་བསྔལ་གྱི་སྡུག་བསྔལ་ཡིན་ན་ཤེས་དགོས་ཡ་བཅོམ་ལྡན་འདས་འདི་གསུང་དགོས་གལ་མི་འདུག་བ། དུད་འགྲོས་ཤེས་ཀྱི་རེད་བ། དུད་འགྲོ་ཞིག་ཉི་མས་ཞེ་པོ་ཚིག་ཡོང་དུས་ཁོ་སྡུག་བསྔལ་དེ་ཚོར་བྱས་ཁོ་གྲིབ་ནང་འགྲོ་བསྡད་ཀྱི་འདུག་བ། ཁོ་སྡུག་བསྔལ་ཤེས་པར་བྱེད་ཀྱི་ཡོད་རེད་བ། དེ་ཙམ་ཞིག་ལ་དགོངས་པ་ཡིན་ན་སྡུག་བསྔལ་ཤེས་པར་བྱ་གསུང་དགོས་གལ་མི་འདུག་བ། ད་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་གསུངས་ཙང་ནས་སྡུག་བསྔལ་སྟེང་གི་ཁྱད་ཆོས་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ཅིག་གསུངས་བྱས། ད་གཙོ་བོ་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་དེ་གསུང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་འདོད་ཕྱུགས་ལའང་ཡོང་གི་ཡོད་རེད། འགྱུར་བའི་སྡུག་བསྔལ་ལས་ཐར་འདོད་མུ་སྟེགས་པ་ལ་ཡོང་གི་ཡོད་རེད། ཚངས་པའི་ཐེག་པ་ལ་སློབ་མཁན་དེ་ཚོའི་གྲས་ཀྱིས་འགྱུར་བའི་སྡུག་བསྔལ་སྡུག་བསྔལ་དུ་མཐོང་ནས་དེ་ལས་ཐར་འདོད་ཀྱི་བློ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་འདིར་ཐར་པ་དོན་གཉེར་གྱི་བློ་ཡོང་ཡག་གི་ག་སོགས་རེད་ཕ་གི་སྡུག་བསྔལ་ལ་ཡིད་སུན་ཡག་གི་སྡུག་བསྔལ་དེ་འདུ་བྱེད་ཀྱི་སྡུག་བསྔལ་དེ་ཡིན་པ་རེད། འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡག་དེ་སྐྱེ་བ་ལས་ཉོན་གྱི་གཞན་དབང་ཅན་དེ་ལ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་ཡོད་རེད། གང་ལྟར་ལས་ཉོན་གྱི་གཞན་དབང་ཅན་གྱི་ད་འདུ་བྱེད་ཀྱི་ཆོས་ཚང་མ་ལ་ད་ཕལ་ཆེར་འདུ་བྱེད་ཀྱི་སྡུག་བསྔལ་ད་དེ་གསུང་གི་ཡོད་རེད། གང་ལྟར་ལས་ཉོན་གྱི་གཞན་དབང་ཅན་དེ་ལ་འདུ་བྱེད་ཀྱི་སྡུག་བསྔལ་ཟེར། དེ་ཡིན་དུས་ཙང་ནས་ཉོན་མོངས་ལས་ཐར་འདོད་ཀྱི་བློ་སླེབས་ཀྱི་འདུག་བ། འདུ་བྱེད་ཀྱི་སྡུག་བསྔལ་འདི་བསམ་བློ་བཏང་པ་ཡིན་ན་ཉོན་མོངས་ལས་ཐར་འདོད་ཀྱི་བློ་སླེབས་ཀྱི་འདུག་བ། གཞན་སྡུག་བསྔལ་གྱི་སྡུག་བསྔལ་ལས་ཡིད་སུན་པ་དང་འགྱུར་བའི་སྡུག་བསྔལ་ལས་ཡིད་སུན་པ་ཙམ་གྱིས་ཉོན་མོངས་ལ་ཉེས་དམིགས་མཐོང་ཡ། ད་ལྷག་པར་དུ་བདེན་འཛིན་གྱི་ཉེས་དམིགས་མཐོང་ཡ་ཡོང་ས་ཀྱི་མི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རང་སྟེང་ལ་སྡུག་བསྔལ་གསུམ་པོ་དེ་བསམ་ནས་གཙོ་བོ་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་བསམ་ནས་དེ་ལས་ཐར་འདོད་ཀྱི་བློས་ངེས་འབྱུང་དུ་གྲུབ། དེས་ད་སྡུག་བསྔལ་ངོ་ཆ་འཕྲོད་ཡ་དེ་རེད། དེ་ལྟར། ད་འདི་ད་འདི་ནས་ད་ལྟ་འདི་དེ་ག་རེ་གསུང་དགོས་རེད། ད་ག་རེ་སྐབས་སུ་བབ་པ་ག་རེ་ཟེར་ལབ་ན། གཅེས་ཤིང་ཕངས་པའི་ཡིད་འོང་གི་ག་སོགས་རེད་བོད་སྐད་ཡིད་འོང་གི་ད་བྱམས་པ་ཟེར་ནས་མི་འདུག་གཅེས་ཤིང་ཕངས་པའི་ཡིད་འོང་གི་ད་ཡིད་འོང་གི་རྣམ་པ་ཅན་དུ་ཆགས་ཐབས་བྱེད་ཡ། གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་གྱི་ཡིད་འོང་གི་བྱམས་པ་ཟེར་ཡ་འདི་སྒྲུབ་ཡ་ཡིན་པ་རེད། བདེ་བ་དང་ལྡན་འདོད་ཀྱི་བྱམས་པ་ཙམ་མིན་པ། གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་གྱི་བྱམས་པ་འདི་སྒྲུབ་དགོས་ཀྱི་ཡོད་རེད། ད་འོ་དེ་འདྲ་ཡང་ན་སྙིང་རྗེའི་བློ་ཟེར་ཡ་དེ། ཁ་སང་དུ་པབ་ལིག་ཊོག་ལ་སྐད་བྱུང་སོང་ཨ། ཅེས་ང་རང་ཚོ་བའི་ལོ་ཇི་ཀལ་ཐོག་ནས་ཡོང་བསྡད་ཡག་གི་ཅིག་བརྩེ་བའི་བསམ་པ་ཅིག་ཡོད་བྱས། ད་དེ་ཐོག་ལ་ཡ་ཨེ་ནི། དེ་ས་བོན་ཚོད་རུ་བྱས་བྱས། ཨེ་ནི། རྒྱུ་མཚན་བསམ་བཏང་ནས་དེ་འདྲའི་གི་ཐོག་ནས་ཨེ་ནི་སྙིང་རྗེའི་བློ་དེ་ཕྱོགས་རིས་མེད་པ་ཅིག་ཡང་སྤེལ་ཡག་ཅིག་ཡང་ཡོད་པ་རེད། དེ་ཆོས་ལུགས་ཚང་མ་ནང་འདུག་ག་ད་ཆོས་ལུགས་གཙོ་ཆེ་ཚང་མ་ནང་ལ། ད་ནི་ཡེ་ཤུའི་ཆོས་ནང་ཆ་བཞག་ན། དགྲ་ལ་ཡང་བརྩེ་བ་བྱེད་དགོས་ཡ་ཐོན་ཡོང་འདུག་ག་དེ་ལ་བརྟེན་ནས་བཟོད་པའི་ཉམས་ལེན་བྱེད་ཡ་ཟེར་ཐོན་ཡོང་འདུག་ག་ཅེས་ད་ག་ནང་བཞིན་གྱི་ད་ཆོས་བརྒྱུད་ཚང་མའི་ནང་ལ་ཡ་ད་ལྟ་སྙིང་རྗེ་གལ་ཆེན་པོ་ཡིན་པ། ཚང་མས་ད་དེ་ག་སོགས་རེད། ད་བསླབ་བྱ་དང་ཉམས་ལེན་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། All major religious tradition is to carry same message, the practice of, I would say, compassion or affection. With that, practice of tolerance and also forgiveness. All the same. All religious tradition, same potential. Now, using different method or different reason. Buddhist, as we already discussed, or still further to discussion, then the mainly theistic religion, then the concept of God is a very powerful sort of method to increase love, compassion, forgiveness. One of my Muslim friend, he once told me, a true Muslim, He or she should extend love not only to God, I mean, if he or she truly, genuinely love to Allah, then he or she must extend love to entire creature of Allah. Same. Buddhists usually calls mother-centered being. So those theistic religion, they describe God's creation. The essential part of the practice is extend love to entire creature. And then furthermore, those, as I like Christianity and most, I think, the Islam also, I think this very life created by God or Allah. Therefore, Allah or God, like our mother or father, very close, very close feeling, intimacy feeling. So more intimate, so intimacy sort of feeling, there's more willingness to listen, to follow, to respect. So once, Australia, one Christian brother grieved or something. Peter grieved or something. Now no longer. So once I asked him, "What is wrong if you accept previous life?" Then he answered, "No, this very life created by God." Although he didn't sort of explain, then I thought, "Oh, it's a very, very powerful sort of, what is it, a presentation." As I mentioned earlier, this very life created by God. So very close connection. So God is something very, very living, very close. So then another, God means infinite love. So every creature's in deep inside, the seed of compassion there. So wonderful, isn't it? So different method. One say, "Oh, there is God." One say, "No God." Don't quarrel on that level. The important is, what is the purpose? These two vast, vast sort of different, what to say, concept. But thing is, main thing is same. Same purpose. So to strengthen our compassion or loving kindness. So therefore, the practice of compassion is something common. All sort of, what should I say, major religious tradition. Like that. Comme je l'ai mentionné And I think here, another, I think, experience. In Buddhism, as I mentioned earlier, the different views or different theory about this, the emptiness, you see, there are different sort of presentation, different meaning of emptiness taught by Buddha himself. So sometimes I, with respect to Buddha, a little joke, the Buddha, one teacher, but taught different contradictory philosophy. This certainly not out of Buddha's own confusion, I don't think, isn't it? Nor Buddha deliberately taught these contradictory philosophy in order to create more confusion among his follower. Certainly not. So then answer is, Buddha respect each individual's mental disposition. And he knows Unless this sort of philosophical viewpoint, something suitable, something relevant to that individual person's mental disposition. Otherwise, it will not work. Like to some people, like Vaibhashik sort of practitioner. To him or to her, if the Nagarjuna sort of the highest sort of the viewpoint teach or explain, and he or she simply do not accept. Even they falsely or through faith accept, there is real danger of development of nihilism. So therefore, for that person, the different viewpoint is suit. So, we Buddhists, what learn from this? On this planet, different tradition. Some say God, creator, creation. Easily understand the purpose. To different people, that kind of way of approach is more suitable, more effective. So, as I mentioned earlier in this, at the beginning, the people who come from Judeo-Christian background, it is better to follow your own century-old tradition. It's more suit. But it's still more or less same practice of compassion and being a warm-hearted person or become a warm-hearted person, good citizen, good citizen of this humanity. So next life or nirvana, these are something individual, personal business. One my Christian brother, he now no longer with us. He very, very supportive about Tibet issue also. So great friend of mine. So he always, you see, talking about some of the Buddhist practice about compassion, these things. Then one time, you see, he also showing interest about emptiness or shunyata. Then I told him, "This is not your business." Because, you see, this theory may sort of, may harm. So his firm belief, God, absolute truth. Isn't it? Like that. So I told him like that. Yeah. Many years ago, in France, in Paris, I met one, I think, bishop or something. We had some discussion. He very much tried to convince me. Very much try to convince the concept of God in my mind. That also, I think, difficult task. So, that's all. Good night. C'est tout.